དཀོན་བརྩེགས་ཀྱི་མདོ་ནང་ལས། དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ་ཡི། ཉེ་བར་ལེན་པ་ཡིན་ནོ་ཟེར་ཞིག་འདུག་བ། ཟླ་བ་ཚེས་པ་ལ་ཕྱག་འཚལ་མཁན་སུ་རེད། ཁ་ཆེ་དེ་ཚོ་ཡིན་ན། ཟླ་བ་ཚེས་པ་ལ་ཕྱག་འཚལ་མཁན། ཟླ་བ་ཚེས་པ་ཟེར་ན་ད་ཚེས་པ་གཅིག་གཉིས་དེ་ཚོ་ཡོད་རེད་བ། ཟླ་ཡ་དང་པོ་ཡ་ཚེས་ཡ་དེ་ལ། ཟླ་ཉ་གང་དེ་ལ་ཚེས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ཁོ་ཟླ་སོས་པ་སོས་པ་འདྲ་པོ་དེ་རྩ་ཆེ་རེད། ཁོ་ཚོ་བརྩི་དགོས་ཟེར་བ། ཁ་ཆེ་མིན་འགྲོ། གཞན་པ་སུ་བརྩི་གི་ཡོད་ན། བྲམ་ཟེ་དེ་ཚོ་བརྩི་གི་ཡོད་ན། ལ། ད་ལྟ་རྟགས་དེ་ལས། ག་རེ་ཟ། སྨན་གྱི་ལྗོན་ཤིང་། སྨན་གྱི་ལྗོན་ཤིང་འདོད་པའི་འབྲས་བུ་དཔག་ཏུ་མེད་པ་ཟེར་ཞིག་འདུག་བ། སྨན་གྱི་ལྗོན་ཤིང་འདོད་པའི་འབྲས་བུ་དཔག་ཏུ་མེད་པ་སྟེར་མཁན་གྱི་ཤིང་གི་མྱུ་གུ་དང་སྡོང་པོ་ལ་སོགས་པ་མཐོང་ཞིང་ཟེར། ད་དེ་གི་ཁོ་རང་སྨན་གྱི་ལྗོན་ཤིང་དེ་གཞོན་གཞོན་སྐབས་ནས་ཁོ་དམིགས་བསལ་གྱི་ལྷག་པར་དུ་གཅེས་སྤྲས་བྱེད་ཀྱི་རེད། དེ་ལས་ནི་འགའ་ཅིག་ཁེ་མང་ཡོད་རེད་བ། འགའ་ཅིག་ཁེ་མང་ཡོད་རེད་བ། ད་དེ་རེད། ད་ང་ཚོས་དེ་གསར་པ་སྐབས་ནས་ཁོ་ཚོ་དེ་བསྡུས་གྲྭ་རྟགས་རིགས་དང་དེ་ཚོ་ནང་སློབ་སྦྱོང་བྱེད་མཁན་འཛིན་གྲྭ། ཁོ་ཚོ་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཡག་པོ་སྐྱོང་དགོས་ས་རེད་བ། དེ་བསམ་བློ་བཏང་དགོས་ད་ང་ཚོ་རེད་བ། ཁོ་ཚོ་ལ་འགལ་རྐྱེན་མང་པོ་འདུག་མཐུན་རྐྱེན་ཉུང་ཉུང་རེད་ཤག་རེད་བ། ད་མི་ཡ་རྒན་པ་ཆགས་ཚར་ནས་ད་ལེ་ལོ་འདྲ་པོ་དང་། སོ་སོ་ལ་འགན་ཞེ་པོ་ཅིག་ཡོད་རེད་ད་རེད་བ། ད་དེ་ཁ་ཡིན་ན་ཡིན་ཅིག་དེ་འདྲ་བསྡད་བསྡད་ན་ཁོ་ཚོ་ལབ་ན་ཡང་མི་རྒན་པ་དེ་ཚོ་ལ་ཏོག་ཙམ་ཁག་པོ་རེད་ཤག་རེད་བ། ཁོ་ཁྲབ་ཏོ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་ད་རེད་བ། ད་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ད་ལྟ་ཁོ་འཕྲོ་བརླག་ཕྱིན་ཡོད་མ་རེད། ད་ད་ལྟ་ཨ་ལས་མ་འོངས་པ་ན་བཟང་ངན་ག་རེ་ཡོང་ད་ལྟ་མཐའ་གཅིག་ཏུ་ལབ་ཐུབ་ཀྱི་མ་རེད་དེ། ད་རེ་བ་བཟང་ས་ནས་བརྒྱབ་ནས་ཡག་པོ་སྐྱོང་དགོས་ས་རེད་བ། དཔེ་དེ་ཚོ་ད་དེ་རེད་བསམ་བློ་བཏང་དགོས་ས་རེད། ད་དེ་གིས་ནི་བྱང་ཆུབ་སེམས་དཔའ་ལས་དང་པོ་བ་དེ་ཚོ་ལས་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་དམིགས་བསལ་གྱི་གཟིགས་རྟོག་འདྲ་པོ་གནང་དགོས་ས་རེད་བ། འདི་རེད་ཤག་ད་སངས་རྒྱས་བྱང་སེམས་ལས་འཁྲུངས་པ་སྒྲུབ་ཡོང་དུས་ཙམ་པ་ནི་དེ་གི་ཡང་ཁོ་དེ་ཁ་ཐུག་གི་དཀོན་བརྩེགས་ཀྱི་མདོ་དེ་ཚོ་ཚུར་དྲངས་བྱས་རེད་བ། དེ་གནད་འགག་རེ་ཞིག་ཐོག་མི་འདུག་བས། དེ་ནས་ད། ད་འདི་གི་ག་རེ་ཡིན་ན། ང་ཚོ་སོ་སོ་གི་ཅིག་དམིགས་ཡུལ་ཡག་པོ་ཅིག་བཟུང་ནས་དེ་ཆེད་དུ་དམིགས་བསལ་གྱི་འགན་ཅིག་འཁྱེར་བསྡད་ཀྱི་ཡིན་ན། འགན་ཡག་པོ་ཅིག་འཁྱེར་གྱི་ཡིན་ན་དེ་ནི་སྙིང་སྟོབས་སླེབས་ཡ་དང་། སེམས་ནང་ལ་ཁོ་ཞི་བདེ་འདྲ་པོ་དེ་མང་པོ་ཞིག་སླེབས་དགོས་ས་རེད་བ། དེ་གནད་འགག་ཆེ་ས་རེད་བ། འགན་འཁྱེར་མེད་པ་བྱས་དེ་འདྲ་བྱས་བསྡད་དེ་ན་ད། ཁོ་ཅིག་ཚོགས་བཏང་མྱོང་བཟོ་འདྲ་ཞིག་བསྡད་དེ་ན་སྙིང་སྟོབས་འཕེལ་ཡ་མེད་མཁན་རེད་བ། དེ་ནས་རང་གཅེས་འཛིན་ཤུགས་ཆེན་པོ་ཆགས། ཨ་ནི་སེམས་ལ་ཞི་བདེ་མེད་བསྡད་མཁན། སྤུ་སུ་དོག་པོ། བློ་རྒྱ་ཆུང་ཆུང་། མིག་རྒྱང་ཐུང་ཐུང་རེད་བ། དེ་འདྲ་ཆགས་འགྲོ་དགོས་ས་རེད། མི་རྩ་མེད་རྒྱུ་འདྲ་པོ་ཅིག་ཁོ་ཅིག་དུ་བ་ཆགས་ཆོག་ཆོག་འདྲ་པོ་ཅིག་རེད་བ། ཁོ་ཅིག་དུ་བ་ཅིག་ཏོག་ཙམ་མ་འགྲིག་ན་དཔེ་དེ་ང་ཚོ་སེམས་ཁམས་ཀྱི་གནས་བབ་དེ་ཁོ་སྐྱོ་པོ་ཆགས་བྱས་ཨ་ནི་ཅིག་ཕོག་ཆོག་ཆོག་འདྲ་པོ་ཅིག་ད་ཅིག་བསམ་བློ་འཁྲུག་ཆོག་ཆོག་འདྲ་པོ་ཅིག་རེད་བ། ད་དེ་བྱེད་དུས་ཨ་ནི་ད་འགན་འཁྱེར་ཡ་ལ་ང་ཚོ་འགན་དེ་ལ་རིམ་པ་མང་པོ་ཞེ་དྲག་འཁྱེར་ཡ་འདུག་བ། རེད་བ། ད་དེ་དང་པོ་འགན་འཁྱེར་སྟངས་དེ་སོ་སོ་ཡོད་ས་གི་ཁོར་ཡུག་དེ་ནས་ཕར་ཁོ་རྒྱ་བསྐྱེད་ནས་འགྲོ་ན་མ་གཏོགས་རེད་བ། དང་པོ་ཉིད་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཀྱི་ཡིན་ཟེར། ད་དེ་ང་ཚོ་སྨོན་ལམ་རང་ཆགས་འགྲོ་གི་འདུག་བ། སྨོན་ལམ་རང་ཆགས་འགྲོ་གི་འདུག་བ། སོ་སོ་ཡོད་ས་གི་ཁོར་ཡུག་དེ་ནང་ལོགས་ལ་སོ་སོ་གི་ཅིག་ཏོག་ཙམ་གཅེས་སེམས་འདྲ་ཞིག་འདུག་བས། འགན་ཏོག་ཙམ་འཁྱེར་ཐུབ་ཀྱི་འདུག་བས། ཅིག་བྱེད་ཀྱི་འདུག་བས། དེ་ལྟ་དགོས་གནད་འགག་ཆེན་པོ་འདུག་བ། ཁོ་འགྲོ་ཞོར་འདུག་ཞོར་ལ་རེད་བ། ད་དཔེར་ན་ང་ཚོ་ཁོ་ལམ་ཁ་དཀྱིལ་ལ་འདུག་བ། ཅིག་ཡར་མར་འགྲོ་ཁོ་འགྲོ་མཁན་ཚོ་ལ་ཁོ་གནོད་ཡག་གི་ཅིག་དེ་ལམ་ཁ་དཀྱིལ་མ་ལ་རྡོ་ཟག་ཡག་འདྲ་པོ་དང་། ཡང་ཁོར་ཡུག་ལ་གནོད་ཡག་གི་འགྱིག་དམ་དང་དེ་འདྲས་ཅིག་བཙོག་པ་དེ་འདྲས་གད་སྙིགས་གཡུག་བཞག་དེ་ཚོ་ལས་ང་ཚོ་གི་དེ་འདྲས་ཁོ་གཙང་མ་བཟོ་ཡག་དང་འགྲོ་ཞོར་ཆེད་མངགས་དུ་ད་ཕ་གི་ལ་འགྲོ་ག་འགྲོ་ཡག་དེ་ཚོ་སྐོར་ར་འཁོར་ཡག་དཀའ་ལས་ཁག་པོ་རེད་བ། ད་ཡར་མར་འགྲོ་ཞོར་འདུག་ཞོར་ལ་ཁོ་དེ་འདྲའི་འདྲ་པོ་དེ་འདྲ་དེ་ཚོ་དེ་འདྲ་བྱས་ནས་ཡ་འགོ་བཙུགས་ནས་ཨ་ནི་འགན་འཁྱེར་དགོས་ཀྱི་ས་རེད་བ། འགན་འཁྱེར་ན་མི་དེ་ལ་བློ་ཁོག་སླེབས་དགོས་ས་རེད། བློ་ཁོག་བློ་ཁོག་ཡག་པོ་དེ་སླེབས་དགོས་རེད། ད་གླེན་པ་གི་བློ་ཁོག་དེ་མ་ཡིན་པ་བྱས། ད་འདི་གནད་འགག་ཆེན་པོ་འདུག་རེད་བ། ཁོ་ད་ལྟ་འདི། དཔོན་པོ་དེ་ཚོ་ང་ད་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ཕུགས་དེ་ཁོ་རང་གཅེས་འཛིན་གྱི་སོ་སོ་གི་དབང་ཆ་དེ་སྲུང་སྐྱོབ་ཅིག་བྱེད་ཀྱི་ཡོད་རེད། ད་དེ་བྱེད་བྱ་བྱས་ནས་ཨ་ནི་ད་སྤྱི་པའི་ལས་ཀ་ཅིག་བྱེད་དགོས་རེད་བ། རེད་བ། ལུང་པ་ར་ཅིག་སྐྱོང་ནས་མགོ་ལས་ཀ་བྱེད་དགོས་རེད་བ། ད་དེ་བྱེད་དུས་ཁོ་རྩ་བ་དེ་ཚང་གི་མི་འདུག་རེད་བ། རྩ་དོན་འདྲ་བོ་དེ་ཁོ་སྤྱི་པའི་ལས་ཀ་བྱེད་མཁན་གྱི་རྩ་དོན་འདྲ་བོ་དེ་ཚང་གི་མི་འདུག་བ། རེད་བ། ཁོ་སྤྱི་སེམས་དཀར་པོ་ཅིག་མི་འདུག་བ། ཁོ་རང་གཅེས་འཛིན་གྱི་ར་བ་ནང་ལ་སོ་སོ་བཅུག་ནས་ནི་དེ་གཞི་བཞག་བྱས་ནས་རེད་བ། དེ་བྱེད་དུས་རིམ་པ་གཅིག་གི་ལས་ཀ་བྱས་ཏེ་རིམ་པ་གཉིས་པ་ག་འགྲོ་ཚར་བ། དེ་རེད་བ། ཡ། ད་དེ་ང་ཚོ་དེ་གི་ག་ཡིན་གོ། སྔགས་པ་མཛེས་པའི་དགོས་པ་བཞི་དེ་འདྲ་ཡིན་ས་རེད་བ། ད་ཁོ་དཔེ་ཆ་ཁོ་རང་ནང་གསལ་པོ་འདུག་རེད་བ། ད་ཁ་སང་ག་པར་བཞག་རེད། ཡིན་ས་རེད། ཞེས་གསུངས་པ་ལྟ་བུའོ། དེ་བར་དུ་དཀོན་བརྩེགས་ཀྱི་མདོ་དེ་བྱས་རེད་བ་ད། འདི་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ལུང་གིས་གྲུབ་ལ། ལུང་གིས་གྲུབ་ལ། རྒྱུ་མཚན་སྔ་མ་གཉིས་ཀྱིས་ནི་རིགས་པས་གྲུབ་སོ། རིགས་པས་གྲུབ་ཐུབ་ཀྱི་རེད་པས། རིགས་པས་གྲུབ་སོ་བྱས་ཡ། ད་དེ་ནི་དངོས་དེ་སངས་རྒྱས་ན་ག་ཡིན་གོ། བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་སུ་ཨ་ནི་རྗེ་བཙུན་འཇམ་དབྱངས་ལ་སོགས་པ་དེ་ཚོ་གིས་ཨ་ནི་རྗེ་བཙུན་འཇམ་དབྱངས་བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་སུ་དེ་གིས་ཆོས་ཉིད་ཟབ་མོ་བསྟན་པ་ལ་སོགས་པ་བྱེད་ཀྱི་རེད་ཟེར་དེ་འདྲ་གསུང་གི་ཡོད་རེད་བ། འདི་ཤིན་ཏུ་ཀུ་ཅོ་རེ་ཞིག་རེད་མི་འདུག་རེད་བ། རྟགས་དེ་རིགས་པས་གྲུབ་པ་ཡིན་པར་ཐལ། དེ་རིགས་པ་དེ་གཏོང་ཐུབ་ཀྱི་རེད་པས། རེད་བ། དེ་རྟགས་གསལ་བཏང་རྒྱུ་འདུག་བ། ལྷན་ཅིག་བྱེད་རྐྱེན་བྱེད་པའི་སྒོ་ནས་སངས་རྒྱས་ཀྱི་རྒྱུ་བྱེད་སྟངས་བརྗོད་པ། འོ་དེ། དེ་དངོས་སྟོབས་རིགས་པས་སྒྲུབ་ཐུབ་ཀྱི་ཡོད་རེད་པས་ཏེ། རྒྱུ་མཚན་སྔ་མ་གཉིས་ཀྱིས་ནི་རིགས་པས་གྲུབ་སོ། དེ་ལྟ་ན་གཞན་ལས་ད། དེ་ནི་ཚོའི་གནད་འགག་དེ་ད་ཡོང་གི་འདུག་ད་དེ་ལྟ་ན་གཞན་ལས་མཆོད་བརྗོད་ཀྱི་ཡུལ་དུ་གྲགས་པའི་ཉན་རང་གཉིས་དང་སངས་རྒྱས་དང་བྱང་སེམས་ལ། འདིར་དངོས་སུ་མཆོད་བརྗོད་མ་མཛད་པ་ནི་དེ་རྣམས་ཀྱི་རྩ་བའི་རྒྱུད་ལ་མཆོད་བརྗོད་བྱས་པ་ཡིན་ལ། དེ་རྣམས་ཀྱི་རྩ་བའི་རྒྱུད་ལ་མཆོད་བརྗོད་བྱས་པ་ཡིན་ལ། ད་རྟགས་ལ་ང་ཚོ་བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་བྱས་ན། དོན་གྱི་ཕྱོགས་བཅུའི་སངས་རྒྱས་ལ་མཆོད་པ་བརྗོད་པར་འགྱུར་གྱི་རེད་ཟེར་ཅིག་གསུངས་མ་སོང་བས་རེད་བ། བསྟོད་པ་ཤུགས་ཀྱིས་འགྲོ་གི་ཡོད་བ། ད་དེ་ནང་བཞིན་ཡིན་གྱི་རེད། དེ་རྣམས་ཀྱི་རྩ་བའི་རྒྱུད་ལ་མཆོད་བརྗོད་བྱས་པ་ཡིན་ལ། དེ་བཞི་རིམ་པ་བཞིན་རྒྱུ་འབྲས་སུ་ཉན་ཐོས་ཞེས་པའི་རྐང་པ་གཉིས་ཀྱིས་བསྟན་པ་ནི། དེ་རྣམས་ཀྱི་མཐར་ཐུག་པའི་རྩ་བའི་རྒྱུད་ངོས་བཟུང་བའི་ཆེད་དུ་ཡིན་ནོ། དེ་ལྟར་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་། ཐུབ་དབང་སྐྱེས་ཞེས་པའི་སྐབས་སུ་དེ་ལ་ཉན་རང་ལྟར་བཤད་མི་དགོས་ཏེ། ད་འདི་ནི་ཏོག་ཙམ་ཁག་པོ་ར་ཞིག་འདུག་པས། དེ་ལྟར་ན། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་པར་ཐལ། རྟགས་གསལ་བཏང་དགོས་རེད་ད། ལ། སངས་རྒྱས་ཀྱིས། དེ་རྟེན་འབྲེལ་ཟབ་མོ། རྟེན་འབྲེལ་ཟབ་མོ་ལ་སོགས་པ་ཨ་ནི་དམ་པའི་ཆོས་ཉེ་བར་བསྟན་པ་ལས། རེད་བ་ད། དཔེར་ན་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དང་། ཨ་ནི་རང་གཅེས་འཛིན་གྱི་ཉེས་དམིགས་ལ་སོགས་པ། རེད་བ། ཉེས་དམིགས་ལ་སོགས་པ་དང་། ཨ་ནི་བྱང་ཆུབ་ཀྱི་སེམས་ཇི་ལྟར་སྐྱེ་བའི་མན་ངག་དེ་ཚོ་ད་མར་བསྟན་གྱི་རེད་བ། མར་བསྟན་ནས་དེ་གཞི་བཟུང་བྱས་ནས་ཨ་ནི་མི་སྣ་བཅའ་ནས་བསྒོམས་ནས་ཨ་ནི་དེ་གང་ཟག་བྱེ་བྲག་པ་གཅིག་གི་རྒྱུད་ལ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡོང་གི་རེད་བ། དེ་སྐྱེ་ཡོང་དུས་དེ་འདྲ་གི་བྱང་སེམས་དེ། དེ་འདྲ་གི་བྱང་སེམས་དེ། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེ་བ་ཡིན་པར་ཐལ། ཡིན་ཟེར་བ། དེ་ལྟར་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་པར་ཐལ། ལ། བྱང་སེམས་སྐྱེ་བ་ཡིན་ན་ཨ་ནི། བྱང་སེམས་མ་བྱུང་སྔོན་ནས་སངས་རྒྱས་ཀྱིས་ཉེ་བར་བསྟན་པ་དེ་ཡོད་པར་ཐལ་ཟེར་ལབ་དགོས་རེད། བྱང་ཆུབ་སེམས་དཔའ་མ་བྱུང་སྔོན་ནས་སངས་རྒྱས་ཡོད་པར་ཐལ་ཟེར་ལབ་དགོས་མ་རེད་པ་ད། ཡོད་པར་ཐལ། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ལྟར་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ཞེས་གསུངས་པའི་ཕྱིར་རོ། ད་ཐུབ་དབང་སྐྱེས་ཞེས་པའི་སྐབས་སུ་དེ་ལ་ཉན་རང་ལྟར་བཤད་དགོས་ཀྱི་མ་རེད་ད་རོ། ཉན་ཐོས་སངས་རྒྱས་འདྲ་ན་ཐུབ་དབང་སྐྱེས་གསུངས་རོ། དེ་ནང་བཞིན་བྱས་ནས་བཤད་དགོས་ཀྱི་མ་རེད། ད་བཤད་དགོས་མི་དགོས་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི། ཡིན་རྒྱུ་དེ་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ལས་འཁྲུངས་པ་ཡིན་པར་ཐལ་ཟེར་ན། ཡིན་པར་ཐལ། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་འཁྲུངས་སྐྱེ་བས་ཟེར་དགོས་རེད་ད། ལ། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེས་ན་དེ་སངས་རྒྱས་ལས་སྐྱེས་པས་མ་ཁྱབ་ཐལ། མ་ཁྱབ་ཟེར་ན་དེ་ལྟ་ཉན་རང་གཉིས་ཆོས་ཅན་རེད་ད། ཉན་རང་གཉིས་ཆོས་ཅན་ནི་ཐུབ་དབང་ལས་སྐྱེས་པ་མ་ཡིན་པར་ཐལ། ཐུབ་པའི་དབང་པོ་ཉེ་བར་བསྟན་པ་ལས་སྐྱེས་ན་ཐུབ་པའི་དབང་པོ་ལས་སྐྱེས་པས་མ་ཁྱབ་ཐལ་ཟེར་ད་དུ་གཏོང་ཡ་རེད་དོ། འདི་ན་ཅི་ང་ཚོ་ལུང་དྲངས་བསྡད་ཀྱི་རེད་དེ། དེ་ལྟར་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ཞེས་གསུངས་པའི་ཕྱིར། བྱང་སེམས་སྐྱེ་བ་ཡིན་པར་ཐལ། འོ་སྐྱེ་བ་ཡིན། སྐྱེ་བ་ཡིན་ན་བྱང་སེམས་མ་སྐྱེས་པའི་སྔོན་ནས་སངས་རྒྱས་ཀྱིས་ཉེ་བར་བསྟན་པ་དེ་ཡོད་པར་ཐལ། ཡོད་ན་སངས་རྒྱས་ཡོད་པར་ཐལ། སངས་རྒྱས་མེད་པར་ཐལ། སངས་རྒྱས་དེ་བྱང་ཆུབ་སེམས་དཔའི་འབྲས་བུ་ཡིན་པའི་ཕྱིར་ལབ་དགོས་མ་རེད། ཡིན་པར་ཐལ། ཨ་ནི། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཞེས་གསུངས་པའི་ཕྱིར། ལ། རྟགས་དེ་ལ་ང་ཚོ་མདོ་དཀོན་བརྩེགས་ཁོ་རང་དང་འགལ་འགྲོ་དགོས་རེད་བ་ད། བྱང་ཆུབ་སེམས་དཔའ་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་ཟེར་རོ། བྱང་ཆུབ་སེམས་དཔའ་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་འབྱུང་ངོ་ཞེས་གསུངས་པའི་ཕྱིར་རོ། འོ་དེ། ད་དེ་བཞིན་གཤེགས་པ་ལས་ཉན་ཐོས་དང་རང་སངས་རྒྱས་འབྱུང་ཚུལ་དེ། དེ་བཞིན་གཤེགས་པས་ཨ་ནི་ཉེ་བར་བསྟན་པ་ལས་སྐྱེ་བ་རེད་ཟེར། དེ་མ་གཏོགས་རྒྱུ་མཚན་གཞན་དག་བཤད་ས་རག་གི་མི་འདུག་དེ་མི་བཤད་ས་རག་གི་མེད་པ་ཡིན་དུས་ད་དེ་བཞིན་གཤེགས་པ་ལས་བྱང་ཆུབ་སེམས་དཔའ་འཁྲུངས་པར་ཐལ། བྱང་ཆུབ་སེམས་དཔའ་འབྱུང་བ་ཡིན་པར་ཐལ། ཡིན་པར་ཐལ། དེ་བཞིན་གཤེགས་པས་ཉེ་བར་བསྟན་པ་ལས་བྱང་ཆུབ་སེམས་དཔའ་འབྱུང་བ་ཡིན་པའི་ཕྱིར་ཟེར་བ་ད། རྟགས་མ་རེད་ཟེར་ན། དེ་ལྟར་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་། རེད་བ། བྱང་སེམས་སྐྱེ་བ་ཡིན་ཀྱང་ཞེས་གསུངས་པའི་ཕྱིར་དེ་ལུང་དྲངས་དགོས་རེད་བ། ད་དེ་འདྲ་བ་བཏང་ཡ་རེད་ད། མ་རེད་པས། ད་དེ་ལ་ཉན་རང་ལྟར་བཤད་མི་དགོས། ཉན་རང་ལྟར་བཤད་མི་དགོས། བཤད་མི་དགོས་ཏེ། འདི་ལ་ཉན་རང་ལྟར་བཤད་མི་དགོས་ཏེ། ད་སྤྱིར་བཏང་ནས་དེ་གཉིས་ཁ་སང་ང་ཚོས་སྐད་ཆ་བྱུང་ས་རེད། བྱང་ཆུབ་སེམས་དཔའ་དང་སངས་རྒྱས་གཉིས་བྱ་དེ་དང་སྒོ་ང་ནང་བཞིན་ཆ་འགྲོ་ཆ་འགྲོ་བྱེད་ཀྱི། རེད་བ། དེ་ཆ་དེ་གོ་ད། ད་བྱ་དེ་དང་སྒོ་ང་གཉིས་ག་རེ་དང་པོ་བྱུང་རེད་ཟེར་ན། ལ། ག་རེ་བྱུང་ཡོད་ན། ད་ཚན་རིག་ཟེར་ན་དང་པོ་བྱ་དེ་བྱུང་གི་མེད་འགྲོ། ཁོ་རང་ཚོ་འདི། སྲོག་ཆགས་ཀྱི་འཕེལ་རིམ་ནང་ལ་རེད་བ། ཁོ་གཤོག་པ་ཡོད་མཁན་དེ་ཚོ་སྔོན་ལ་ཁོ་འཕུར་ཐུབ་ཡག་གི་དེ་འདྲ་ཆགས་ཡ་ལས། དང་པོ་སྲོག་ཆགས་ཚང་མ་མི་གའི་རླན་ནང་རླན་གཤེར་ནང་ལ་དེ་འདྲ་སྐྱེ་མཁན་ཤ་སྟག་ཡིན་པ། རེད་བ། དྲོད་གཤེར་སྐྱེས་ལས་སྐྱེ་བ་འདྲ་བོ་ཅིག་བྱས། དེ་ནས་ག་ལེ་ག་ལེ་ག་ལེ་ས་སྐམ་པོ་ལ་ཚུར་ཡོང་རེད་བ། ས་སྐམ་པོ་ལ་ཚུར་ཡོང་ནས་ཨ་ནི། ཁོ་སྐམ་ས་ལ་གནས་པའི་སྲོག་ཆགས་རིགས་མང་པོ་ཅིག་བྱུང་རེད་བ། ད་སྐམ་ས་ལ་གནས་པའི་སྲོག་ཆགས་དེ་ཚོ་ག་ལེ་ག་ལེ་ཁོ་ཚོ་གི་འདི་བྱས་ནས། འཁྱོམ་ཡ་ལ་སོགས་པ་དང་དེ་འདྲ་ཡར་མར་ཅིག་བྱས་ནས། ག་ལེ་ག་ལེ་ཁོ་གཤོག་པ་ཐོགས་རེད་བ། གཤོག་པ་ཐོགས། དེ་ནས་ཁོ་ཚོ་གི་དེ་མ་རིགས་རྒྱུད་སྐྱེ་འཕེལ་བྱེད་ཡ་དེ་ལ་ནི་སྒོ་ང་དེ་འདྲ་བཞག་རེད་བ། སྒོ་ང་དེ་འདྲ་བཞག་བྱ་དེ་མེད་ན་སྒོ་ང་ཡོང་ཡ་ཡོད་རྒྱུ་མ་རེད། རེད་བ། དེ་འདྲ་པོ་ཆ་རོགས་བྱེད་དགོས་རེད་ད། ད་དེ་ད་ག་རེ་རྒྱུ་བཤད་ཀྱི་རེད་ཟེར་ན། ད་ལྟ་ང་ཚོ་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་རྒྱུ་བཤད་དགོས་རེད་ཟེར་བ། གང་ཡིན་ཟེར་ན། ཨ་ནི་ཉེར་ལེན་བྱེད་པ་དང་ལྷན་ཅིག་བྱེད་པ། ལྷན་ཅིག་བྱེད་རྐྱེན་གྱི་སྒོ་ནས་སྐྱེ་ཡ་དང་ཉེར་ལེན་བྱེད་པའི་སྒོ་ནས་སྐྱེ་ཡ་གཉིས་ཀ་ཚང་བསྡད་ཡོད་དེ་བྱེད་དགོས་རེད་བ། སངས་རྒྱས་ཀྱི་མ་རྒྱུ་བྱེད་ཡ་དེ་ལྷན་ཅིག་བྱེད་རྐྱེན་བྱེད་པའི་སྒོ་ནས་སྐྱེ་བ་ཡོད་རེད་དེ། ཉེར་ལེན་བྱེད་པའི་སྒོ་ནས་སྐྱེ་རྒྱུ་ཡོད་མ་རེད་ཟེར་བ། ད་ཟིན་མཚམས་དེ་སྒང་ལ་བྱས་པ་རེད་ད་རེད་བ་ད། གནད་འགག་རེད་བ་ད། ད་དེ་རེད་ད། ཟིན་མཚམས་དེ་རེད་ད། དེ་འདི་སྒང་ལ་ད་དུང་ཁོ་རྟགས་གསལ་བཏང་ཆོག་གི་རེད་བ། འོན་ཏེ། དེ་ལ་ཉན་རང་ལྟར་བཤད་མི་དགོས་ཏེ། དེ་ཉིད་མཐོང་བ་ལས་སྐྱེས་པར་སྟོན་པ་ནི། དེ་ཉིད་ཀྱི་རྩ་བ་ཡང་ག་སོང་སོང་། དེ་ཉིད་ཀྱི་རྩ་བ་ཡང་མཐར་གཏུགས་ན་སྙིང་རྗེ་ལ་ཐུག་པར་བསྟན་པའི་ཕྱིར་ཡིན་ལ། བྱང་སེམས་ཀྱི་རྩ་བ་སྙིང་རྗེ་ལ་ཐུག་པ་ནི་ལོགས་སུ་སྟོན་པའི་ཕྱིར་རོ། ད་གཞུང་གི་སྟོན་ཚུལ་འདྲ་པོ་ཅིག་ལ་ཕར་སྦྱར་ནས་གསུངས་བསྡད་ཀྱི་འདུག་ད་དེ་ནས་མར་ག་རེ་གསུང་གི་འདུག་ད་དེ་ནས་མར་དེ་ནས་བྱང་སེམས་ཀྱི་གཙོ་བོའི་རྒྱུ་གསུམ་དེ་གསུངས་ཡོང་གི་འདུག་འདི་བསྟན་ཆོས་གསུམ་ཟེར་དེ་རེད་ཤག་གསུམ་པ་ནི། གལ་ཏེ་ཉན་རང་ཉིད་མཐོང་བ་ལས་དང་། མཐོང་བ་རྣམས་བྱང་སེམས་ལས་འཁྲུངས་ན། མཐོང་བ་རྣམས་བྱང་སེམས་ལས་འཁྲུངས་ན། བྱང་སེམས་དེ་དག་གི་རྒྱུ་གང་ཡིན་ཞེ་ན། མཚམས་སྦྱར་བྱས་ཏེ། འཆད་པར་འགྱུར་བའི་སྙིང་རྗེ་སེམས་དང་། ད་ང་ཚོ་རྩ་བ་དེ་འདོན་དགོས་རེད་པས། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ད། ད་ཅི་ཁྱོད་ཀྱི་མངོན་མཐོ་ག་རེ་ཟེར་དེ་འཇུག་པ་རྩ་བ་དེ་ཚོ་ཟིན་ཚར་ག་རེ་ལ། རྩ་སྐྱོར་རྒྱུ་ཡོད་དགོས་རེད་ཡ་ད་རེད་བ། རྩ་སྐྱོར་རྒྱུ་མེད་ན་ད་སྤྱི་དོན་དེ་ཁོ་རང་རྒྱུགས་འཕྲོད་བྱས་ནས་ནི་ག་རེ་ཟེར་རྩ་བ་ཟིན་ཡ་རེད། འཆད་པར་འགྱུར་བའི་སྙིང་རྗེའི་སེམས་དང་དངོས་པོ་དང་དངོས་པོ་མེད་པ་ལ་སོགས་པའི་མཐའ་གཉིས་སུ་མེད་པ་སྟེ། འཆད་པར་འགྱུར་བའི་སྙིང་རྗེའི་སེམས་དང་། དངོས་པོ་དང་དངོས་པོ་མེད་པ་ལ་སོགས་པའི་མཐའ་གཉིས་སུ་མེད་པ་སྟེ་གཉིས་དང་བྲལ་བའི་དོན་རྟོགས་པའི་བློ་ཤེས་རབ་དང་། ད་ཚུར་རྡོག་རྡོག་བྱས་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས་རེད་བ། མཐའ་གཉིས་སུ་མེད་པ་སྟེ། མཐའ་གཉིས་སུ་མེད་པ་སྟེ་ང་ཚོ་གཉིས་སུ་མེད་པ་ཟེར་ཏེ། གཉིས་སྣང་ནུབ་པའི་སྒོ་ནས་རྟོགས་ཡ་ཅིག་ལ་གོ་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་ལ་གོ་རྒྱུ་མ་རེད། མཐའ་གཉིས་སུ་མེད་པ་སྟེ་གཉིས་དང་བྲལ་བའི་དོན་རྟོགས་པའི་བློ་ཤེས་རབ་དང་། ཤེས་རབ་དང་། ད་ང་ཚོ་དེ་བློ་གྲོས་ཀྱི་བློ། བློ་གྲོས་ཀྱི་བློ་དེ་ཤེས་རབ་ལ་ཕར་གོ་འགྲོ་གི་འདུག་བློ་ཟེར་ཡ་དེ་ང་ཚོ་བློ་དང་རིག་པ་ཤེས་པ་སོགས་དོན་གཅིག་པའི་བློ་རང་ལ་གོ་དགོས་ཀྱི་མི་འདུག་བློ་ཟེར་ཡ་དེ་ཁོ་རང་བློ་གྲོས་ཟེར་ཡ་གི། བློ་གྲོས་ཟེར་ལབ་ཡོད་ན་ཤེས་རབ་ལ་གོ་འགྲོ་གི་རེད། དེ་ཤེས་རབ་དང་བྱང་ཆུབ་ཀྱི་སེམས་གསུམ་ནི། རྒྱལ་སྲས་བྱང་སེམས་དང་རྒྱུ་ཡི་གཙོ་བོ་ཡིན་ནོ། རེད་བ། ད་ནི་དེ་གསུམ་དེ་རྒྱལ་སྲས་བྱང་སེམས་རྣམས་ཀྱི་རྒྱུ་ཡི་གཙོ་བོ་ཡིན་པར་ཐལ་ཟེར་བ། ཡིན་ཟེར་ཡ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་སྐྱེ་བ་ལ་དེ་འདྲ་གི་རྒྱུ་གསུམ་དེ་སྔོན་དུ་འགྲོ་དགོས་པར་ཐལ། སྔོན་དུ་འགྲོ་དགོས་ཀྱི་རེད། འགྲོ་དགོས་ན་ཨ་ནི་གཉིས་མེད་རྟོགས་པའི་བློ་དེ། གཉིས་མེད་རྟོགས་པའི་བློ་དེ་སྔོན་དུ་འགྲོ་དགོས་པར་ཐལ་རེད་བ། ད་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་ད་བཤད་མི་དགོས་པ་བྱེད་རོགས་ད། རྒྱལ་སྲས་བྱང་ཆུབ་སེམས་དཔའ་འཁྲུངས་པ་ལ། འདི་གི་རྩ་བ་ང་ཚོ་སྙིང་རྗེ་ཆེན་པོ་སྔོན་ལ་སྐྱེ་དགོས་ཡོད་པ་བཤད་མི་དགོས་པ་བྱེད་ད། ད་དེ་རེད་དེ་ད་གཉིས་མེད་རྟོགས་པའི་བློ་དེ་སྔོན་དུ་འགྲོ་དགོས་པར་ཐལ་ཟེར་ལབ་དགོས་རེད་བ། ད་ང་ཚོས་ད་ལྟ་བྱང་ཆུབ་ཀྱི་སེམས་གསུམ་ཟེར་ད་འོག་ལ་ནི། བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་སེམས་དཀྱུས་མ་བ་ལ་བཞག་ཡོང་གི་རེད་བ། རེད་བ། ད་ད་ལྟ་རྒྱལ་སྲས་བྱང་ཆུབ་སེམས་དཔའ་གྱུར་པ་ལ་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས། མཚན་ཉིད་ཚང་བ་ཅིག་མཚན་ཉིད་ཡོངས་སུ་ཚང་བའི་བྱང་ཆུབ་ཀྱི་སེམས་ཅིག་སྐྱེ་དགོས། དེ་སྐྱེ་བ་ལ་དེ་གི་དེ་དང་དམིགས་རྣམ་རིགས་འདྲ་ཡ་གི་རྗེས་མཐུན་པ་ཟེར་ན་ཡང་མི་འདུག་བཅོས་མ་ཅིག་སྔོན་འགྲོ་དགོས་རེད་བ། ལམ་མ་ཞུགས་ན་རེད་བ། འོ་དེ་དེ་འགྲོ་དགོས། ད་དེ་ད་ལྟ་གཉིས་མེད་རྟོགས་པའི་བློ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་ཟེར་ན་ཨ་ནི་རྟགས་གསལ་ག་རེ་བཏང་དགོས་རེད། ལ། འོ་དེ། བྱང་སེམས་དབང་པོ་རྟུལ་པོ་དེ་ཚོ་ཆོས་ཅན་ལབ་དགོས་ས་རེད། བྱང་སེམས་དབང་རྟུལ་དེ་ཚོ་ཆོས་ཅན། རྒྱལ་སྲས་བྱང་ཆུབ་སེམས་དཔའ་གྱུར་པ་ལ། རང་ཉིད་བྱང་ཆུབ་སེམས་དཔའ་གྱུར་པ་ལ། དེ་ནས་གཉིས་མེད་རྟོགས་པའི་བློ་སྔོན་དུ་འགྲོ་དགོས་པར་ཐལ་ཟེར་བ། དེ་འགྲོ་དགོས་མ་རེད་བ། རེད་བ། ཡང་དག་དད་པའི་རྗེས་འགྲོ་ཐོས་པའི་བརྟུལ་ག་རེ་ཟ། བློ་དང་སྙིང་རྗེ་རྗེས་འབྲང་ཡང་། བློ་དང་སྙིང་རྗེ་རྗེས་འབྲང་ཐོས་པའི་བརྟུལ་ཞུགས་ཡང་དག་སྤྱོད། ཡང་དག་དད་པའི་རྗེས་འབྲང་བ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ནི། རྫོགས་པའི་བྱང་ཆུབ་སེམས་བསྐྱེད་ནི། དེ་ནི་ཡང་དག་ཤེས་ཚུལ་བརྩོན། རེད་པས། ལ། ཐོས་པའི་བརྟུལ་ཞུགས་བླང་བྱས་ཏེ། དེ་ནི་ཡང་དག་ཤེས་ཚུལ་བརྩོན་ཡིན་པ། དེ་ནས། ད་ཐོས་པའི་བརྟུལ་ཞུགས་དེ། ཐོས་པའི་བརྟུལ་ཞུགས་དེ། མཐའ་གཅིག་ཏུ་གཞན་ལ་ཕན་པ་འབའ་ཞིག་ཡོང་ཡ་ཅིག་དང་འབའ་ཞིག་སྒྲུབ་ཡ་གི་ཆེད་དུ་བརྩོན་བསྡད་ཡ་ཅིག་མ་གཏོགས། དེ་གི་འབྲས་བུ་དེ་ལ། དེ་གི་འབྲས་བུ་ལ་ཡ་ནི་སོ་སོ་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཁོ་ཅིག་ཁེ་ཕན་དེ་འདྲའི་ཏིལ་འབྲུ་ཙམ་རེ་བ་མི་རྒྱག་མཁན་ཅིག་ད་དེ་ཞེ་པོ་རེད་མི་འདུག་རེད་བ། ད་སེམས་དེ་དཀར་པོ་ནང་གི་དཀར་པོ་རེད་འདུག་རེད་བ། རེད་བཞག་འོང་། འོ་དེ་བྱས་ནས་ཨ་ནི་འགྲིག་གི་མི་འདུག་བ། ཡང་མིན་ན་ད་ལྟ་དེ་ཨ་ནི་བྱང་སེམས་དབང་པོ་རྣོན་པོའི་བློ་སྦྱོང་སྟངས་རེད་པས། བྱང་སེམས་དབང་རྣོན་གྱི་བློ་སྦྱོང་སྟངས་ཡིན་ལབ་དགོས་ཡོད་ན། ད་འོག་མ་འདི་ལ་དཔྱད་པ་ཅིག་ཡོང་ཡོང་གི་རེད། རྒྱལ་སྲས་བྱང་སེམས་རྣམས་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ། བྱང་ཆུབ་ཀྱི་སེམས་ནི་འདིར་འགྲེལ་པར་མདོ་དྲངས་པ་ལས་བསྟན་པ་བཞིན་ཡིན་ཞེས་གསུངས་ལ། མདོ་ལས་ག་རེ་གསུངས་ཡོད་རེད། མདོ་ལས་ནི། རང་གི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་ནས་ཆོས་ཉིད་འདི་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་སྙམ་ནས། སེམས་གང་སྐྱེས་པ་དེ་ནི་བྱང་ཆུབ་ཀྱི་སེམས་ཞེས་བྱའོ་ཞེས་གསུངས་སོ། རང་གི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་ནས་ཆོས་ཉིད་འདི་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་སྙམ་པ། ཆོས་ཉིད་དེ་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་སྙམ། ད་དེ་ལ་ཡང་ང་ཚོ་གཅིག་དེ། ག་རེ་དོ། འདི་ནི་སེམས་ཅན་གྱི་ཆེད་དུ་བྱ་བའི་ཕྱོགས་གཅིག་ཙམ་ལ་དམིགས་པ་ཡིན་པས་མཚན་ཉིད་མ་རྫོགས་ལ། ད་ཕྱོགས་གཅིག་དེ་ག་དེ་རེད། ལ། ད་ལྟ་ང་ཚོ་འདུན་པ་གཉིས་ལྡན་དགོས་རེད་བ། འདུན་པ་གཉིས་ནང་ནས། འདི། གཞན་དོན་འདུན་པ་གཅིག་པོ་ཆགས་ཡོང་གི་ཡོད་རེད་བས། བྱང་ཆུབ་དོན་གཉེར་དེ་མི་འདུག་བ། རེད་བ། བྱང་ཆུབ་དོན་གཉེར་གྱི་བསམ་བློ་དེ་མི་འདུག་བ། དེ་འགྲིག་གི་མ་རེད་ད། རང་གི་ཆོས་ཀྱི་དེ་ཁོ་ན། རང་གི་ཆོས་ཀྱི་དེ་ཁོ་ན་ཉིད་སྟོང་པ་ཉིད་དུ་བཤད་ད། དེ་རྟོགས་ནས་ཆོས་ཉིད་འདི་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་སྙམ་ནས། ཆོས་ཉིད་འདི་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་སྙམ་ནས། སེམས་གང་སྐྱེས་པ་དེ་ནི་བྱང་ཆུབ་ཀྱི་སེམས་ཞེས་བྱའོ་ཞེས་གསུངས་སོ། འདི་ནི་སེམས་ཅན་གྱི་ཆེད་དུ་བྱ་བའི་ཕྱོགས་གཅིག་ཙམ་ལ་དམིགས་པ་ཡིན་པས་མཚན་ཉིད་མ་རྫོགས་ལ། ཡང་འགྲེལ་པར་བདག་གིས་འཇིག་རྟེན་འདི་མཐའ་དག་སྡུག་བསྔལ་ནས་བཏོན་ཏེ་སངས་རྒྱས་ཉིད་ལ་ངེས་པར་སྦྱར་བར་བྱའོ་སྙམ་དུ། ངེས་པར་སེམས་བསྐྱེད་པར་བྱེད་དོ་ཞེས་གསུངས་པ་ལ་ཡང་། ཐོབ་བྱ་བྱང་ཆུབ་ལ་དམིགས་པ་མེད་པས་མཚན་ཉིད་ཕྱོགས་གཅིག་པའོ། རེད་བ། བྱང་ཆུབ་འདུན་པ་དེ་ཚང་གི་མི་འདུག་བ། ད་བྱང་ཆུབ་འདུན་པ་ཚང་བར་ཐལ། རང་གི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་ནས་ཟེར་དེ་གི་འགྲིག་གི་འདུག་བ་ཟེར་ན། ལ། ཆོས་ཉིད་འདི་སེམས་ཅན་གྱི་དོན་དུ་ཁོང་དུ་ཆུད་པ། ཆོས་ཉིད་འདི་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་ཟེར་དེ་རེད་བ། ད་དེ་ཁོ་འདི་གི། ང་ཚོ་དཔེར་ན་ག་འདྲ་ཡིན་གོ། རྒྱལ་པོ་ལྟ་བུ་སེམས་ཅན་འདྲ་བོ་ཡིན་ན་དང་པོ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས། རེད་བ། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཀྱི་ཡིན་ཟེར་འདྲ་བོ་ཅིག་རེད་བ་ད། འོ་འདི་ནང་བཞིན་འདྲ་བོ་ཅིག་ཆགས་ཡོང་གི་མི་འདུག་རང་གི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་ནས་ཟེར་བ། སེམས་ཅན་ཐམས་ཅད་ནི་ཆོས་ཉིད་དེ་རྟོགས་པ་ལ་ནི། ཆོས་ཉིད་དེ་ཁོང་དུ་ཆུད་པ་ལ་ནི། ཁོང་དུ་ཆུད་པ་ཅིག་བྱེད་ཀྱི་ཡིན། ཁོང་དུ་ཆུད་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་བ། དེ་ལ་གཉིས་ཀ་ཚང་ཡོང་འདྲ་བྱེད་ཀྱི་འདུག་ཟེར་ན། རང་གི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་ནས་ཟེར་དེ་ལས། དེ་གང་ལས་ནི་བྱང་ཆུབ་དོན་གཉེར་གྱི་བསམ་བློ་རུ་ཅིག་སླེབས་ཡོང་གི་མི་འདུག་སོ་སོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས་ནས་ནི། སེམས་ཅན་གཞན་པ་གི་རྒྱུད་ལ་ཡང་ནི་དེ་སྐྱེ་བ་ཅིག་བྱེད་ཀྱི་ཡིན་ཟེར་འདྲ་བོ་ཆགས་འགྲོ་རེད་བ། རེད་བ། དེ་སྐྱེ་བ་ཅིག་བྱེད། དེ་སྐྱེ་བ་བྱེད། ཞེས་གསུངས་པ་ལ་ཡང་ཐོབ་བྱ་བྱང་ཆུབ་ལ་དམིགས་པ་མེད་པའི་མཚན་ཉིད་ཕྱོགས་གཅིག་པའོ། དེས་ན་འགྲེལ་པར་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་བར་སྟོན་པའི་སྐབས་སུ་དམ་པའི་ཆོས་ཀྱི་བདུད་རྩི་རོ་ཕུལ་དུ་བྱུང་བ་འབྱུང་བའི་རྒྱུ་ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད། ཨ་ནི། འགྲོ་བ་ཡོངས་ཀྱི་གཉེན་ཉིད་ཀྱི་རང་བཞིན་དུ་གྱུར་པ་སངས་རྒྱས་ཉིད་ཡང་དག་པར་ཐོབ་པར་འདོད་པ་ཡིན་ནོ་ཞེས་ཐོབ་བྱའི་བྱང་ཆུབ་ལ་དམིགས་པ་གསལ་བར་བཤད་པས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པ་སངས་རྒྱས་ཀྱི་མཚན་ཉིད་རྫོགས་པར་འདོད་པ་བྱ་སྟེ་འགྲེལ་བཤད་ལས། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ། ད་ག་རེད་བ་ང་ཚོ། སེམས་བསྐྱེད་པ་ནི་གཞན་དོན་གཞན་དག་རྫོགས་པའི་བྱང་ཆུབ་འདོད་རེད་བ། སེམས་བསྐྱེད་རེད་བ། ཚིག་རྐང་གཉིས་དེ། སེམས་ཅན་གྱི་མཚན་ཉིད་བསྟན་པའི་ཚིག་རྐང་གཉིས་དེ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པ། སངས་རྒྱས་ཀྱི་མཚན་ཉིད་རྫོགས་པར་འདོད་པར་བྱ་སྟེ་འགྲེལ་བཤད་ལས་ཀྱང་དེ་ལྟར་འབྱུང་བ་ལེགས་ཤིང་མངོན་རྟོགས་རྒྱན་ལས་གསུངས་པ་དང་ལུགས་འདི་ལ་མི་འདྲ་བ་མེད་དོ། དེ་ནས། ད་རྟགས་ལས་ང་ཚོ། ཐོབ་བྱ་བླ་ན་མེད་པ་ཡང་ཐོབ་བྱ་འདི། ག་རེ་ཟ། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་འདི་ལ་ཡང་ང་ཚོ། ཁྱད་པར་གསུམ་འདྲ་བོ་ཅིག་གསུངས་པ་སྦྱར་སོང་བ་རེད་བ། དམ་པའི་ཆོས་ཀྱི་བདུད་རྩི་རོ་ཕུལ་དུ་བྱུང་བ་འབྱུང་བའི་རྒྱུ་ཟེར་དགོས་རེད་བ། ད་ང་ཚོ་འདི། རྣམ་མཁྱེན་དེ། ཆོས་འཁོར་བསྐོར་བའི་བདག་རྐྱེན་བྱས་བྱས་རེད་བ། གང་དང་ཡང་དག་ལྡན་པའི་ཐུགས་ནི་རྣམ་པ་ཀུན་སྣ་ཚོགས་འདི་གསུངས་པ་ཡིན་པ། ད་དེ་ལ་བསམ་བློ་གཏོང་ན་འགྲིག་གི་རེད། དམ་པའི་ཆོས་ཀྱི་བདུད་རྩི་རོ་ཕུལ་དུ་བྱུང་བ་འབྱུང་བའི་རྒྱུ། ད་ལྟ་བྱང་ཆུབ་སེམས་དཔའི་གནས་སྐབས་སུ། མ་འོངས་པ་རང་གི་ཐོབ་བྱ་ཆོད་པའི་དམིགས་ཡུལ་མཐར་ཐུག་ཐོབ་བྱ་བྱང་ཆུབ་ཟེར་ན་ཡང་མི་འདུག་སངས་རྒྱས་ཀྱི་གོ་འཕང་ཟེར་ན་ཡང་མི་འདུག་དེ་གི་དམིགས་ཡུལ་དང་པོ་དེ་འདི། ཁྱད་ཆོས་དང་པོ་དེ་འདི་ཚང་དགོས་རེད་བ། དམ་པའི་ཆོས་ཀྱི་བདུད་རྩི་རོ་ཕུལ་དུ་བྱུང་བ་འབྱུང་བའི་རྒྱུ་ཡིན་ནས་མཁན། ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད་ཅན། ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ག་དེ་རེད། བདག་འཛིན་ལ་སོགས་པ། རེད་བ། བདག་ཏུ་འཛིན་པའི་རྣམ་རྟོག་ཕྱིན་ཅི་ལོག་གི་བདག་ཏུ་འཛིན་པའི་རྣམ་རྟོག་ལ་སོགས་པ། ད་ཡོངས་སུ་རྫོགས་པ། ཡོངས་སུ་རྫོགས་པ་བག་ཆགས་དང་བཅས་པ་ལོག་པའི་མཚན་ཉིད་ཅན། རེད་བ། དེ་གི་འདི་འདྲ་ཞིག་སྟོན་དགོས་མི་འདུག་སྤངས་པ་མཐར་ཐུག་རེད་བ། ཁོ་སྤངས་པ་མཐར་ཐུག་ལྔ་ལྡན་གྱི་འགྲོ་ཞིག་དགོས་རེད་བ། ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད་ཅན། ད་འགྲོ་བ་ཡོངས་ཀྱི་གཉེན་ཉིད་ཀྱི་རང་བཞིན་དུ་གྱུར་པ། ད་འགྲོ་བ་ཡོངས་ཀྱི་མ་ཤེས་པའི་ག་རེ་ཟེར་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་གྱི་ཡོད་བ། ད་དེ་གི་ནི་ང་ཚོས་ད་གིན་དེ་ག་རེ་ཟེར། ཆེད་དུ་བྱ་བ་ཆེན་པོ་གསུམ་ནང་ལས། ཆེད་དུ་བྱ་བ་ཆེན་པོ་གསུམ་ནང་ལས་སེམས་ཆེན་པོ་ཡོད་བ། སེམས་ཆེན་པོ་ལྔ་ལྡན་གྱི་དེ་ལ་བསམ་བློ་བཏང་ཡ་རེད། ད་གཞན་དོན་ཕྲིན་ལས་འབད་མེད་ལྷུན་གྲུབ་དང་གཞན་དོན་རྒྱུན་མི་འཆད་པ་མུ་མཐུད་ནས་བྱེད་བསྡད་ཡ་དེ། འབྲས་དུས་ཀྱི་ཆེད་དུ་བྱ་བ་ཆེན་པོ་གསུམ་ནང་ནས་སེམས་ཆེན་པོ། སེམས་ཆེན་པོ་དེ་གི་སྐུ་དྲིན་རེད་བ་ད། འོ་དེ། འགྲོ་བ་ཡོངས་ཀྱི་གཉེན་ཉིད་ཀྱི་རང་བཞིན་དུ་གྱུར་པ། ད་ལྟ་ལ་ང་ཚོ་ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད་ཅན་ཟེར་དེ་གི་སྤངས་པ་ཕུན་ཚོགས། ཁོ་སྤངས་པ་ཕུན་ཚོགས་དངོས་སུ་བསྟན་པ་ཡིན་དུས་དེ་དང་མཉམ་དུ་ལས་ནི་དེ་དང་མི་འཁྲུལ་བ་ག་རེ་ཡོད་རེད་ཟེར་ན། རྟོགས་པ་མཐར་ཐུག་རེད་བ། རྟོགས་པ་མཐར་ཐུག་ཟེར་ན་ཡང་འགྲིག་གི་འདུག་རྟོགས་པ་ཕུན་ཚོགས་དེ་མངའ་བ་དེ་མཉམ་དུ་ཡོད་རེད་བ་ད། རེད་བ། ཁོ་སྐྱོན་ཀུན་ཟད་པ་དེ་ཁོ་བསམ་བཏང་དུས་ཡོན་ཏན་ཀུན་ལྡན་ཡིན་པ་ཚུར་གོ་ཡོང་རེད་བ། དེ་གཉིས་ཁོ་གཉིས་ཕན་ཚུན་མི་འཁྲུལ་བ་རེད་ད་རེད་བ། སྐྱོན་ཀུན་ཟད་ཡིན་པ་ལ་ཡོན་ཏན་ཀུན་ལྡན་ཡིན་དགོས་རེད། ཡོན་ཏན་ཀུན་ལྡན་ཡིན་པ་ལ་སྐྱོན་ཀུན་ཟད་ཡིན་དགོས་རེད་ཁོ་གཉིས་རེད་བ། རོ་འདུག་སེ་འགྲོ་དགོས་ས་རེད། རང་དོན་སྤངས་རྟོགས་ཕུན་ཚོགས། རང་དོན་སྤངས་རྟོགས་ཕུན་ཚོགས་གཉིས་དེ་ཡོང་དེ་འདྲའི་གི་གཉིས་ལྡན་ཅིག་ཡིན་དགོས་ཡོད་རེད། འགྲོ་ག་ས་སངས་རྒྱས་དགོངས་པ་དེ། ད་འགྲོ་བ་ཡོངས་ཀྱི་གཉེན་ཉིད་ཀྱི་རང་བཞིན་དུ་གྱུར་པ་དེ་འདྲ་ཅིག་ཡིན་དགོས་རེད་བ། འོ་དེ་དམིགས་ཡུལ་དེ། དེ་འདྲའི་ཁྱད་པར་གསུམ་ལྡན་གྱི་སངས་རྒྱས་ཉིད་ཡང་དག་པར་ཐོབ་པར་འདོད་པ་ཡིན་ནོ། རེད་བ། དོན་དུ་གཉེར་བྱ་ད་དེ་འདྲ་ཅིག་རེད་དེ་འདུག་བ། ད་དེ་བྱུང་བ་ཡིན་ན་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་གི་ཡོད་དུས། སེམས་ཅན་གཅིག་འདུལ་ཡ་ལས་ང་ཚོ་གི་སྤྲུལ་པ་བྱེ་བ་བརྒྱ་ཕྲག་མང་པོ་དེ་འདྲའི་ཕར་ཕྱོགས་དེ་འདུལ་ཡ་ལས་དགོས་མཁོ་ཡོད་ན་ད་ཡོང་གི་ཡོད་ས་རེད་བ། རེད་བ། དགོས་མཁོ་ཡོད་ན། རེད་བ། སེམས་ཅན་གཅིག་འདུལ་ཡ་ལས་སྤྲུལ་པ་བྱེ་བ་ཕྲག་བརྒྱ་དེ་འདྲ་ཁོ་འདུལ་ཡ་ལས་ནི་དུས་ལ་བབ་པ་དང་དགོས་མཁོ་ཡོད་ན་ཕྲིན་ལས་འབད་མེད་ལྷུན་གྲུབ་བྱས་ནས། ཆོས་སྐུ་བདེ་གཤེགས་ཉིད་ཀྱི་དབྱིངས་ལས་གཟུགས་སྐུ་ད་ག་རེ་ཡིན་ན་དེ་འདྲ་ཤར་ཡོང་དགོས་ས་རེད་བ། ག་རེ་ཡིན་ན་ཤར་ཡོང་དགོས་ས་རེད། ཞེས་ཐོས་བྱ་བྱང་ཆུབ་ལ་དམིགས་པ་གསལ་བར་བཤད་པའི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པ་ལྟར་ང་ཚོ་ཁྱད་པར་གསུམ་ལྡན་གྱི་ད་བྱང་ཆུབ་ཀྱི་ཞག་ཡིན་པ། དེ་ཐོབ་པར་འདོད་པ་དེ་ཡིན་དགོས་རེད། ཐོབ་པར་འདོད་པ་སེམས་ཅན་གྱི་མཚན་ཉིད་ཡོངས་སུ་རྫོགས་པར་འདོད་པར་བྱེད། ད་ཐོབ་པར་འགྲིག་པ་བྱེད། འགྲིག་པ་བྱེད། དེ་ལྟར་ཆོས་གསུམ་པོ་བྱང་སེམས་ཀྱི་རྒྱུར་འཇོག་པ་ནི་རིན་ཆེན་ཕྲེང་བ་ལས། ད་དེ་ཁུངས་གསལ་པོ་ཡོང་གི་འདུག་བ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་ལྡན་ཡེ་ཤེས་ལ། ཞེས་གསུངས་པའི་ལུགས་སོ། ཞེས་གསུངས་པའི་ལུགས་སོ། དེ་ནས་དེ་དང་ད་གཅིག་པ་ར་ཆགས་ཡོང་གི་འདུག་བ། འཇུག་པའི་ཚིག་དེ་རེད་བ། འཇུག་པའི་ཚིག་དེ་གཅིག་པ་ཆགས་ཡོང་གི་འདུག་ཞེས་གསུངས་པའི་ལུགས་སོ། ད་ང་ཚོ་འདི། ཐོས་བྱ་བླ་ན་ག་རེ་ཟ། བདག་ཉིད་དང་ནི་འཇིག་རྟེན་འདི། བདག་ཉིད་དང་ནི་འཇིག་རྟེན་འདི། སོ་སོ་རང་ཉིད་དང་ཨ་ནི་རང་ཉིད་ལས་གཞན་པའི་འཇིག་རྟེན་གྱི་སེམས་ཅན་གཞན་པ་དེ་ཚོ་གི་སུ་དང་སུ་ཡོད་ན། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་ཀྱི་ཡོད་ན། ད་ག་རེ་ཉམས་སུ་ལེན་དགོས་རེད་ཟེར་ན། ད་རྒྱུ་གསུམ་དེ་རེད་བ། རྒྱུ་གསུམ་དེ་ཉམས་སུ་ལེན་དགོས་རེད་གསུངས་རེད་བ། དེ་བྱེད་དུས་ཨ་ནི། བྱང་ཆུབ་ཀྱི་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་རྒྱུ་ཡིན་པ་བསྟན་གྱི་འདུག་མ་གཏོགས། བྱང་ཆུབ་སེམས་དཔའི་རྒྱུ་གསུམ་ཡིན་པ་ཅིག་ཕྱིར་བསྟན་གྱི་མི་འདུག་ཨ་ཟེར། ད་འོག་ལ་རྩོད་པ་རྒྱག་གི་རེད་རེད་བ། ཚིག་ཁོ་རང་གི་མ་ཡོང་སྟངས་འདྲ་བོ་དེ། དེ་ཡི་རྩ་བ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་རྩ་བ་ལ་སྦྱར་རྒྱུ་མ་རེད་བ་ཟེར་བ། ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་བྱང་ཆུབ་དེ་གི་རྩ་བ། བྱང་ཆུབ་དེ་གི་རྩ་བ་བྱང་ཆུབ་ཀྱི་སེམས་རེད་བ། དེ་ནས་ཁོ་གཅིག་དེ་སེམས་དེ་བཟུང་ནས་ཨ་ནི་རིའི་རྒྱལ་པོ་ནང་བཞིན་གཡོ་བ་མེད་པ་ཁོ་བརྟན་པོ་བྱས་ནས་ཨ་ནི་མ་ཉམས་པ་བཟུང་དགོས་རེད་ཟེར་དེ་འདྲའི་སྐད་ཆ་རེད་བ། ད་ རི་དབང་རྒྱལ་པོ་ལྟར་བརྟན་དང་། ད་ཕྱོགས་མཐས་རྟོགས་པའི་སྙིང་རྗེ་དང་། ཕྱོགས་མཐས་རྟོགས་པའི་སྙིང་རྗེ་དང་། འདི་ག་རེ་ཟ། འཇིག་རྟེན་ཀུན་ཁྱབ་ཀྱི་སྙིང་རྗེ། ད་དེ་གི་སྙིང་རྗེ་དེ་གི་དམིགས་ཡུལ་ལ་མ་ཚུད་པའི་སེམས་ཅན་ཅི་ཡང་མེད་དགོས་ཀྱི་རེད་ད་རེད་བ། སེམས་ཅན་ཅི་ཡང་མེད་དགོས་ཀྱི་ཡོད་རེད། དེ་འདྲ་དམིགས་ཐུབ་ཀྱི་རེད་པས། དེ་འདྲ་ཚང་མ་ལ་ཁྱབ་ཡ་ཅིག་ང་ཚོ་དེ་ག་འདྲ་ར་ཅིག་ང་ཚོ་གི་ཅིག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཟེར་ཏེ་དེ་འདྲ་སེམས་ཅན་ཐམས་ཅད་ཚུད་ཀྱི་ཡོད་ན་ག་འདྲ་ར་ཆགས་དགོས་ཧ་ཡང་གོ་མི་འདུག་རོ། ཁོ་སྒྲ་གཅན་འདྲ་བོ་ཅིག་འགྲོ་བཞག་གི་ཡོད་ན་དེ་ན་དམིགས་ཡུལ་དེ་འདྲ་སེམས་ཅན་ག་ཚོད་འཛུལ་གྱི་ཡོད་མེད་ཅིག་རེག་གི་མི་འདུག་རེད་བ། ད་ང་རང་ཚོ་ནམ་རྒྱུན་ཁོ་དངོས་སུ་མཐོང་དང་མཐོང་པ་དང་ཨ་ནི་སོ་སོ་གི་འགྲོ་འདྲིས་ཡོད་མཁན་ཚང་མ་དེ་ན་ཡང་བཅུག་ཐུབ་ན་ཞེ་པོ་རླབས་ཆེན་པོ་ཆགས་བསྡད་འདུག་བ། ཚང་མ་ཡང་བཤད་ཐུབ་ཀྱི་མི་འདུག་ཨ་རོ། ཅིག་ཁོ་སྤྱིར་བཏང་འདྲ་བོ་ཅིག་བར་སྣང་ཁ་ཡོད་རྒྱུ་འདྲ་བོ་ཅིག་མ་གཏོགས་ཅིག་མ། ཁོ་རང་ས་གཞི་སྒང་མར་བབས་ནས་དངོས་གནས་སྡུག་བསྔལ་གྱིས་མནར་བསྡད་མཁན་དེ་ཚོ་ང་ཚོ་ནམ་རྒྱུན་ཅིག་རང་འདྲ་རང་མཉམ་གྱི་གཡས་གཡོན་དེ་ཚོ་ཅིག་ཡ་ཅིག་དམིགས་ཡུལ་ལ་བཅུག་ནས་ཁོ་ཨ་ཁ་བསམ་བསམ་ཅིག་དགོས་རེད་རོ། དེ་ལས་སླ་པོ་ཡོང་རོགས་བྱེད་ཀྱི་མི་འདུག་དེ་ནི་ཕར་ཅིག་ཚིག་གང་ལ་ཕར་ཅིག་འཁྱོམ་ནས་དེ་འདྲ་འགྲོ་ཤག་རེད་ཅིག་ཁོ་ར་ད་ཚོགས་འདྲ་བྱས་ན་མི་དགུང་ལོ་རྒས་ཡོད་མར་མཐར་སླེབས་འགྲོ་གི་རེད་བ། དབུ་མཛད་མཉམ་དུ་མར་འདོན་འགྲོ་གི་རེད་བ། འདི་འདྲ་ཅིག་ཆགས་འདུག་འདུག་རེད་ཤག་དེ་ནས་ད་སྔོན་ལ་ང་ཚོ་དེ་བཏང་སྙོམས་དང་མར་ཤེས་དང་དྲིན་དྲན་དྲིན་གཟོ་དེ་གའི་དེ་ལས་བློ་སྦྱངས་པའི་རིམ་པ་དེ་ཡག་པོ་ཅིག་བྱས་ནས་ཨ་ནི་དེ་གི་སེམས་ཅན་སུ་འདྲ་ཅིག་མཐོང་སོང་ན་ཨ་ནི་སོ་སོ་གི་མ་དང་ཁྱད་པར་མེད་པ་འདྲ་བོ་ཅིག་ཁོ་སེམས་ཐག་ཉེ་པོ་ཅིག་དེ་འདྲ་ཅིག་སེམས་ཐག་ཉེ་པོ་ཅིག་ཁོ་ཡིད་འོང་གི་བྱམས་པ་ཁ་ཐུག་དེ་འདྲ་ཅིག་དགོས་ཀྱི་ཡོད་དུས་ད་དེ་འདྲ་ཅིག་མ་བྱུང་བར་དུ་ཁག་པོ་བྱེད་དགོས་ཟེར་རོ། སྡུག་བསྔལ་དང་བྲལ་བར་གྱུར་ཟེར་དེ་ལ་ཆེད་དུ་བརྩོན་པ་ནི། དེ་ནི་ཡང་ང་ཚོ་ཞེ་པོ་འཁྱོམ་ཚར་བ། མི་དགེ་རྒྱུ་འབྲས་མན་ངག་བདུན་ནང་ནས་ད་བཏང་སྙོམས་ཚད་མེད་དེ་ཡག་པོ་ཅིག་བསམ་བློ་བཏང་ཡོད་མ་རེད། ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་བཞི་དེ་དགོས་རེད་བ། རེད་བ། འོ་དེ་རེད་ཤག་ཞེས་གསུངས་པའི་ལུགས་སོ། ད་དེ་ལས་ཚུར་དོགས་པ་བཀོད་གནང་གི་རེད་རོ། དོགས་པ་བཀོད་གནང་གི་རེད། དེ་ནས་ལུང་དེས་བྱང་ཆུབ་ཀྱི་རྩ་བ་བསྟན་ཅིང་བྱང་སེམས་ཀྱི་རྩ་བ་དངོས་སུ་མ་བསྟན་ཀྱང་། རྩ་བ་ནི་རྩ་བ་གི་དོན་དག་ག་རེ་རེད། རྩ་བ་ནི་དང་པོའི་དོན་དང་། དེའི་དུས་ཀྱི་གཙོ་བོའི་རྒྱུ་གསུམ་སྟོན་པའི་སྐབས་ཡིན་པས་བྱང་སེམས་ཀྱི་གཙོ་བོའི་རྒྱུ་ཡིན་པ་ཡང་། ད་སྐབས་ཐོག་འདྲ་པོ་ཅིག་ཤེས་ཀྱི་རེད་གསུངས་ཤག་རེད་བ། བྱང་སེམས་ཀྱི་གཙོ་བོའི་རྒྱུ་ཡིན་པ་སྐབས་ལས་ཤེས་སོ་ཟེར་ཅིག་ད་དུས་སྤྱི་དོན་དུས་སུ་ནང་ལས་རྩོད་པ་མང་པོ་ཡོད། དུས་སུ་ཀློག་རྒྱུ་བྱས་རེད་བ། ཆོས་གསུམ་བྱང་སེམས་ཀྱི་རྒྱུ་སྟོན་པ་འདི་ཉན་རང་སངས་རྒྱས་ལས་དང་། སངས་རྒྱས་བྱང་སེམས་ལས་འཁྲུངས་ན་བྱང་སེམས་གང་ལས་འཁྲུངས་ཞེས་དཔྱོད་པའི་སྐབས་ཡིན་པས་བྱང་སེམས་ཀྱི་རྣམ་འཇོག་གི་རྒྱུ་མི་རུང་བའི་དཔྱད་གཞི་གི་རྒྱུའོ། རྣམ་འཇོག་གི་རྒྱུ་ཟེར་ཡ་དེ་ང་ཚོ་དེ། དཔེར་ན་བྱང་ཆུབ་སེམས་དཔའ་ཞིག་ཡིན་པ་ལ། གང་ཟག་གང་ཞིག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན། ཐོབ་ལ་མ་ཉམས་པ་ཡོད་ན་ད་དེའི་སྒོ་ནས་གང་ཟག་དེ་བྱང་ཆུབ་སེམས་དཔའ་འཇོག་དགོས་རེད་བ། རེད་བ། དགེ་སློང་ཟེར་ཡ་དེ་དགེ་སློང་གི་ཁོ་རང་སྡོམ་པ་དེ་ཐོབ་ལ་མ་ཉམས་པ་ཡོད་ན། རེད་བ། ཐོབ་ནས་མ་གཏོང་པ་ཡོད་ན་ཁོ་དགེ་སློང་འཇོག་དགོས་རེད་བ། འོ་དེ་འདྲ་བསམ་བློ་བཏང་དགོས། རྣམ་འཇོག་ཟེར་ཡ་དེ་རེད་བ། རྣམ་འཇོག་གི་རྒྱུ་དེ་འདྲ་ཞིག་རེད། དཔེར་ན་འདི་སངས་རྒྱས་རང་རྒྱུད་ཀྱི་རྣམ་མཁྱེན་དེ། སངས་རྒྱས་རང་རྒྱུད་ཀྱི་རྣམ་མཁྱེན་དེ། སངས་རྒྱས་འཕགས་པ་རྣམ་པར་འཇོག་པའི་རྒྱུ་ཆགས་ཀྱི་ཡོད་རེད་བ། དཔྱད་གཞི་རྣམ་འཇོག་གི་ཡུལ་མ་གཏོགས་དཔྱད་གཞིའི་ཡུལ་ཆགས་ཀྱི་མ་རེད་བ། མ་རེད་བ། ཉན་རང་རང་རྒྱུད་ཀྱི་གཞི་ཤེས་དེ། སྲས་ཉན་རང་འཕགས་པ་འཇོག་བྱེད་ཀྱི་རྣམ་འཇོག་གི་རྒྱུ་ཆགས་ཀྱི་རེད། རྣམ་པར་འཇོག་པའི་རྒྱུ། སྐྱེད་བྱེད་ཀྱི་རྒྱུ་ཆགས་ཀྱི་མ་རེད། བྱང་སེམས་ཀྱི་རྣམ་འཇོག་གི་རྒྱུ་མི་རུང་བའི་དཔྱད་གཞི་གི་རྒྱུའོ་གསུངས་ཤག་ཡ། ད་དེ་ལྟར་འདི་གསུམ་གྱི་རྒྱུར་བཞག་པའི་བྱང་སེམས་དེ་ཡིས་མ་མཐའ། ལམ་ཞུགས་ཀྱི་བྱང་སེམས་ཐོག་མ་བ་ལ་བྱེད་དམ་མི་བྱེད། བྱེད་ན་ཐེག་ཆེན་སེམས་བསྐྱེད་དེ་ཡི་རྒྱུར་འཇོག་པ་མི་འཐད་དེ། དེ་ཐོབ་མ་ཐག་ཨ་ནི་དེ་ཐོབ་མ་ཐག་བྱང་སེམས་སུ་བཞག་དགོས་པའི་ཕྱིར་རོ། དུས་མཉམ་རེད་བ་ད། རེད་བ། དེ་གཉིས་དུས་མཉམ་ཆགས་ཡོང་གི་འདུག་བ། ཐ་སྙད་ལ་མི་བརྟེན་པའི་ཡེ་ཤེས་བྱང་སེམས་ཀྱི་རྒྱུར་འཇོག་པ་ཡང་མི་འཐད་དེ། བྱང་སེམས་རྣམས་ནི་ཐོག་མར་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ནས་དེའི་འོག་ཏུ། བྱང་སེམས་ཀྱི་སྤྱོད་པ་ཕྱིན་དྲུག་ལ་སློབ་པ་ཡིན་པས་དེ་ལྟ་བུའི་ཤེར་ཕྱིན་ལ་སློབ་པའི་སྐབས་ཉིད་དེ་ཐ་སྙད་ལ་མི་བརྟེན་པའི་ཡེ་ཤེས་ལ་སློབ་པ་ཡིན་པའི་ཕྱིར་རོ། མི་བྱེད་ན་ནི་ཟླ་བ་ཚེས་པ་ལྟ་བུའི་བྱང་སེམས་སུ་བཤད་པ་དང་། སྨན་གྱི་ལྗོན་ཤིང་གི་མྱུ་གུ་ལྟ་བུའི་བྱང་སེམས་སུ་བཤད་པ་དང་འགལ་བར་འགྱུར་རོ་ཞེ་ན། ད་རྩོད་པ་ཁ་ཤས་ཤིག་བཀོད་རོ། རྩོད་པ་ཁ་ཤས་ཤིག་བཀོད་ནས། ད་ཇི་སྐད་བཤད་པའི་སྐྱོན་དུ་འགྱུར་བའི་ཕྱིར་ཕྱོགས་གཉིས་པ་ནི་ཁས་མི་ལེན་པས་དང་པོ་ཁས་ལེན་ནོ། འོན་ཀྱང་སྔར་བཀོད་པའི་སྐྱོན་ནི་མེད་དེ། ཇི་སྐད་བཤད་པའི་སྐྱོན་དུ་འགྱུར་བའི་ཕྱིར་ཕྱོགས་གཉིས་པ་ནི་ཁས་མི་ལེན་པས་དང་པོ་ཁས་ལེན་ནོ་གསུངས་ཤིང་། དང་པོ་ག་རེ་བྱ། རྟགས་དེ་ལས། ལམ་མ་ཞུགས་ཀྱི་བྱང་སེམས་ཐུན་མོང་བ་ལ་བྱེ་བྲག་མི་བཞེད་རོ། ལམ་མ་ཞུགས་ཀྱི་བྱང་སེམས་ཐུན་མོང་བ་ལ་བྱེ་བྲག་མི་བཞེད། བྱས་ན་ཐེག་ཆེན་སེམས་བསྐྱེད་དེའི་རྒྱུར་འཇུག་པ་དེ་འགྲིག་གི་མ་རེད། རེད་བ། ཨ་ནི་མི་བཞེད་ན་ག་རེ་ཟ། མི་བཞེད་ན་ཟླ་བ་ཚེས་པ་ལྟ་བུའི་བྱང་སེམས་སུ་བཤད་པ་དེ་ཚོ་འགལ་འགྲོ་རེད་ཟེར་གོ་རེད་བ། འོ་དེ་དེ་རེད། ད་དེ་བྱེད་དུས། རང་ལུགས་ཀྱི་ལན་གྱི་སྐབས་སུ་ག་རེ་ཁྱབ་པ་རེད་ཟེར་ན། ཇི་སྐད་བཤད་པའི་སྐྱོན་དུ་འགྱུར་བའི་ཕྱིར་ཕྱོགས་གཉིས་པ་ནི་ཁས་མི་ལེན་པས་དང་པོ་ཁས་ལེན་ནོ། རེད་བ། དེ་ག་རེ་ཟ། ལམ་ཞུགས་ཀྱི་བྱང་སེམས་ཐུན་མོང་བ་ལ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་དུས་ད་བྱེད་ཀྱི་རེད་ཟེར་རོ། བྱེད་པ་དེ་ཁས་ལེན་གྱི་ཡིན། མི་བྱེད་པ་དེ་ཁས་མི་ལེན་རེད་ད། འོན་ཀྱང་སྔར་བཀོད་པའི་སྐྱོན་ནི་ད་ནང་འགལ་དེ་འགྲིག་གི་མི་འདུག་བ་ཟེར་ན། འོན་ཀྱང་སྔར་བཀོད་པའི་སྐྱོན་ནི་མེད་དེ། བྱང་སེམས་ཀྱི་སྔོན་དུ་འགྲོ་བའི་སེམས་བསྐྱེད་པ་ནི་སེམས་བསྐྱེད་བསྒོམ་པའི་སྐབས་ལ་བསྒོམ་གྱི་བསྒོམ་པ་ལ་བརྟེན་ཏེ་སྐྱེས་པའི་སེམས་བསྐྱེད་དངོས་མིན་པའི་ཕྱིར་རོ། དེ་ཡང་དཔེར་ན་བུར་ཤིང་གི་ཤུན་པའི་རོ་མྱོང་བ་དང་། ཤུན་པའི་ནང་གི་རོ་མྱོང་བ་དང་འདྲ་བར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པ་ཙམ་ནི། ཚིག་རྗེས་འབྲང་བའི་གོ་བ་ཙམ་ཡིན་པས་བུར་ཤིང་གི་ཤུན་པའི་རོ་དང་འདྲ་སྟེ། ཚིག་རྗེས་འབྲང་བའི་གོ་བ་ཙམ་ཡིན་པས་བུར་ཤིང་གི་ཤུན་པའི་རོ་དང་འདྲ་སྟེ། དེ་ལ་སེམས་བསྐྱེད་པ་ཟེར་ཡང་སེམས་བསྐྱེད་དངོས་མིན་ནོ་ཟེར། ད་ང་ཚོ་ཕར་ཐག་བཅད་རེད་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་གྱི་རེད། ཡིན་ན་ཡང་སེམས་བསྐྱེད་དངོས་ཁས་མ་རེད། བྱང་ཆུབ་ཀྱི་སེམས་སྦྱོང་བའི། བྱང་ཆུབ་ཀྱི་སེམས་སྦྱོང་བའི་མན་ངག་བཞིན་དུ་སྦྱངས་པ་ལ་བརྟེན་ནས་ཡིད་ལེགས་པར་ཁུ་ནུས་པའི་མྱོང་བ་ཁྱད་པར་ཅན་སྐྱེས་པ་ནི་ཤུན་པའི་ནང་གི་བུར་ཤིང་དངོས་ཀྱི་རོ་དང་འདྲ་བ། སེམས་བསྐྱེད་པ་ཡིན་ཏེ། དོན་འདི་ལ་དགོངས་ནས་ལྷག་བསམ་བསྐུལ་བ་ལས་ཀྱང་། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་དེ། རོ་ལྟ་བུ་ནི་འདི་ལ་དོན་སེམས་ཡིན། ཞེས་གསུངས་སོ། བྱང་སེམས་ཀྱི་རིགས་ཅན་དབང་པོ་རྣོན་པོས་ད། ད་ལྟ་ང་ཚོ་དེ་ལས་ག་རེ་ཟ། ནང་འགལ་དང་པོ་དེ་ལན་རྒྱག་ཚར་ད་རེད་བ། ལན་རྒྱག་ཚར་རེད། ད་ཚོ་དེ་ལས་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར། བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་ལ་སྒོམ་པ་མ་གཏོགས་རེད་བ། སྒོམ་པ་ལ་བརྟེན་ཏེ་སྐྱེས་པའི་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་མཚན་ཉིད་པ་དེ་ཟེར་དགོས་མ་རེད། རེད་བ། དེ་འགྲིག་པ་བྱས། འདི་འགྲིག་པ་བྱས། ཚིག་རྗེས་འབྲང་བའི་གོ་བ་ཙམ་ཡིན་པས། བུར་ཤིང་གི་ཤུན་པའི་རོ་དང་འདྲ་བ། བྱང་ཆུབ་ཀྱི་སེམས་སྦྱོང་བའི་མན་ངག་བཞིན་དུ་སྦྱངས་པ་ལ་བརྟེན་ཏེ། ད་མན་ངག་བཞིན་དུ་སྦྱངས་ཡོང་དུས། ང་ཚོ་སེམས་ཅན་གང་འདྲ་ཅིག་མཐོང་སོང་ན་ཡང་། ཅིག་སོ་སོ་གི་དང་པོ་ཨ་མ་མཐོང་བའི་ཚོར་བ་འདྲ་ཅིག་སླེབས་ཡོང་གི་ཡོད་ས་རེད། རེད་བ། ཧ་ཅང་གི་སེམས་ཐག་ཉེ་པོ་བྱས། དཔེ་དེ་ལོ་དེ་འདྲ་མང་པོ་ལ་སོ་སོ་ཨ་མ་དྲན་ནས་ཨ་མ་མ་ཐུག་ནས་ཅིག་ཨ་མ་དང་པོ་མཐོང་དུས་ཁོ་ཅིག་ཡོད་རེད་བ་ད། དམིགས་བསལ་གྱི་ཚོར་བ་ཅིག་ཡོད་རེད་བ། ད་དེ་ཡིད་འོང་གི་བྱམས་པ། ཡིད་འོང་གི་བྱམས་པ་དེ་དང་འབྲེལ་ནས་ཨ་ནི་སྡུག་བསྔལ་གྱིས་མནར་བ་ལ་ཨ་ནི་མི་བཟོད་པའི་བློ་ཤུགས་དྲག་ཅིག་ཡོད་པ་བྱས། ད་དེ་གི་ཡ་ཨ་ནི་དྲངས་བཞག་ད། དེ་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་ང་རང་གིས་བྱེད་ཀྱི་ཡིན་བསམ་པའི་འགན་ཆ་ཚང་སོ་སོ་གིས་ང་ཚོ་དང་དུ་བླངས་ནས་ད། སྤྲོ་བ་ཡོད་པའི་སྒོ་ནས་དང་དུ་བླངས་བྱས་ནས་རེད་བ། ད་ག་ཙམ་མ་ཡིན་པ། དངོས་གནས་བྱེད་བསམ་པ་ཅིག་ཡོང་དགོས་ས་རེད་བ། དངོས་གནས་ངས་ཕན་བདེ་སྒྲུབ་བསམ་པ་དེ་བློ་ཐག་བཅད་ནས་ཁོ་དེ་བྱེད་དགོས་ས་རེད་བ། ད་འོག་ལ་ཡོང་གི་རེད་དེ་ཁོ། བྱང་ཆུབ་ཀྱི་སེམས་སྦྱོང་བའི་མན་ངག་བཞིན་དུ་སྦྱངས་པ་ཟེར་ཏེ་རྒྱུ་འབྲས་མན་ངག་བདུན་མ་སྒོ་ནས་སྦྱང་ཡ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སྦྱང་ཡ་གཉིས་ཡོད་བ། འོ་དེ་ཚོ་ལ་གོ་རྒྱུ་བྱས། ད་བྱང་སེམས་ཀྱི་རིགས་ཅན་དབང་པོ་རྣོན་པོའི་སྔོན་དུ་དེ་ཁོ་ན་ཉིད་ཀྱི་ལྟ་བ་བཙལ་ནས་དེ་ནི་སེམས་བསྐྱེད་པ་ཡིན་པས་སྐྱོན་གཉིས་པ་ཡང་མེད་པ་ནི་འཆད་པར་འགྱུར་རོ། ད་ད་ལྟ་འདི་ལས་ནི་སྐྱོན་གཉིས་པ་མེད་པ་དེ་དེ་འདྲ་ཞིག་ལན་རྒྱག་ཡ་རེད་བས། བྱང་སེམས་ཀྱི་རིགས་ཅན་དབང་པོ་རྣོན་པོའི་སྔོན་དུ་དེ་ཁོ་ན་ཉིད་ཀྱི་ལྟ་བ་བཙལ་ནས་ནི་དེ་ནི་སེམས་བསྐྱེད་ཀྱི་རེད་ཟེར་བ། དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་རེད། དབང་པོ་རྣོན་པོ་དབང་དུ་བྱས་པ་ཡིན་ཟེར་ལབ་དགོས་རེད་བས། འདི་དེ་ཆོས་གསུམ་དུ་བྱང་ཆུབ་སེམས་དཔའི་རྒྱུ་བྱ་ཡ་དེ། ད་ཕལ་ཆེར་གཅིག་བྱས་ན་ང་ཚོ་ཐེག་ཆེན་གྱི་ལམ་གྱི་ཁོ་རང་བགྲོད་པ་དེ། དེ་ནས་ཡོང་མཁན་དབང་པོ་རྣོ་རྟུལ་གཉིས་ཡོད་རེད་དེ། གང་ཟག་སྤྱི་སེམས་འདྲ་བོ་ཅིག་དབང་དུ་བྱས་པ་ཡིན་ན་ཐེག་ཆེན་རིགས་ཅན་གདུལ་བྱ་དབང་པོ་རྣོན་པོ་དབང་དུ་བྱས་ནས་འགྲོ་དགོས་ཡིན་ན་རེད་བ། ཏག་ཏག་བྱེད་དགོས་རེད་བ། ཁོ་དབང་རྣོན་དེ་ཚོ་གི་ལམ་འགྲོ་སྟངས་སྦྱོར་བ། དེ་གཞིར་བཞག་བྱས་ན་ཡག་མེད་འགྲོ། དབང་རྣོན་དེ་ཚོ་ལ་ད་དང་པོ་ཉིད་ཐེག་ཆེན་རེད་མཁན་མ་གཏོགས་དམན་ལམ་མངོན་སུམ་ཡོང་གི་མ་རེད། རེད་བ། ད་དེ་ཉིད་ཁོ་འདི་རྣམ་དཔྱོད་ག་ཚད་ཆེ་བ་ཡོད་ན་དེ་གི་མི་དེ་ཁོ་རང་བཞིན་གྱི་བློ་རྒྱ་ཆེ་བ་ཅིག་ཡོང་དགོས་ས་རེད་རོ། རྣམ་དཔྱོད་སྐྱོ་པོ་ཡོད་ན་ཅིག་བུ་སུ་དོག་ཆེ་ཡོད་ས་རེད། མགོ་མཁྲེགས་པོ་བུ་སུ་དོག་དེ་ཅིག་ཡིན་ས་རེད་རོ། འོན་ཏེ། དེ་དུས་ཁོ་ད་ཐེག་པ་ཆེན་པོའི་ཆོས་དེ་ཁོ་མི་བློ་རྒྱ་ཆེན་པོ་དེ་འདྲའི་རོ། བློ་གྲོས་ཆེན་པོ་སྙིང་སྟོབས་ཆེན་པོ་བློ་རྒྱ་ཆེན་པོ་དེ་འདྲའི་བློ་རྒྱ་ཆེ་ཤོས་ཆེ་ཤོས་ནང་གི་ཆེ་ཤོས་འདྲ་བོ་ཅིག་ལ་གསུངས་བཞག་གི་ཆོས་ཅིག་ཡིན་དགོས་ཀྱི་རེད་བ་རོ། དེ་ཡིན་དུས་ད་དབང་རྣོན་གྱི་དབང་དུ་བྱས་པ་ཡིན་ལབ་དགོས་མེད་ན་རོ། ཐེག་ཆེན་སྤྱི་གི་ལམ་འགྲོ་སྟངས་དེ་རེད་བ། ཐེག་པ་ཆེན་པོའི་སྤྱི་གི་གཞུང་ལམ་འགྲོ་བ་སྦྱོར་བ། སྤྱི་འགྲོ་འགྲོ་བ་དེ་ལས་དང་པོ་སྟོང་ཉིད་ཀྱི་ལྟ་བ་འཚོལ་དགོས་རེད། དཔེར་ན་སྙིང་རྗེ་ཡ་ཤུགས་དྲག་པོ་སྐྱེ་ཡ་ལས་ང་ཚོ་ག་རེ་ཟ། དབུ་མ་རྒྱན་ནས་གསུངས་པ་ནང་བཞིན་བྱས་ནས་རེད་བ། ཡང་དག་ཤེས་སམ་མངོན་དང་ལྡན་རེད་བ། འོ་དེ་དེ། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་ཐེབས་ནས་འཇིག་རྟེན་ལ། ལྟ་ངན་ཐེབས་ནས་འཇིག་རྟེན་ལ། སྙིང་རྗེ་ཀུན་ཏུ་སྐྱེས་ནས་སུ་ཟེར་གྱི་འདུག་བ། དེ་གཅིག་ཡིན་ས་རེད། ད་ང་ཚོ་བྱང་ཆུབ་སེམས་འགྲེལ་གྱི་ཚིག་དེ་ག་རེ་ཟ། དེ་ལྟར་རྣལ་འབྱོར་པ་ཡིས་ནི། སྟོང་པ་ཉིད་ནི་གོམས་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འགྱུར་བར་འགྱུར་བ་ཐེ་ཚོམ་མེད་ཟེར་བ། ཡིན་པ། ཁོ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་གི་ཡིན་ན། སྙིང་རྗེ་བདེ་བླག་ཏུ་སྐྱེ་གི་རེད་གསུང་གི་འདུག་བ། སྙིང་རྗེ་བདེ་བླག་ཏུ་སྐྱེ་གི་རེད་ཟེར་ད་དེ། ང་ཚོ་སྙིང་རྗེ་མེད་པ་དེ། སྙིང་རྗེ་གི་ལྡོག་ཕྱོགས། སེམས་ཅན་ལ་དམིགས་པའི་ཞེ་སྡང་དེ་སྡུག་ཅག་འདུག་བ་ང་ཚོ་ལ་རོ། མ་དགའ་ཡི་བསམ་བློ་ཁོང་ཁྲོ་ཤུགས་ཆེན་པོ་འདུག་བ། དེ་ལ་ཅི་བསམ་བློ་བཏང་དགོས་ཡོད་ན། དེ་མ་མགོ་ཅིག་གནོན་བྱས་དུས། ཁོ་སྙིང་རྗེ་གོང་ནས་གོང་དུ། སྙིང་རྗེ་མ་སྐྱེས་པ་སྐྱེ་ཡ་དང་གོང་ནས་གོང་དུ་འཕེལ་ཡ་ལས་སྐྱེ་སྲིད་གོང་ནས་གོང་དུ་སྤེལ་ཡ་ལས་འགལ་རྐྱེན་ཆེ་ཤོས་དེ་ཞེ་སྡང་གིས་བྱེད་དགོས་རེད་བ། ཞེ་སྡང་གིས་བྱེད་ཀྱི་ཡོད་དུས། ག་རེ་ཟ། ད་མི་དགེ་ལེའུ་གཉིས་པ་ནང་ལ་མི་དགེ་སེམས་ལ་བརྩེ་སོགས་གོམས་བྱས་པ། རང་གི་ངང་གིས་འབྱུང་འགྱུར་ཟེར་ཡ་དེ་ལས། འགལ་རྐྱེན་ཞེ་སྡང་གིས་སེམས་ཅན་དང་འགལ་རྐྱེན་ཞེ་སྡང་གིས་ཨ་ནི་མ་ཟིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་སྙིང་རྗེ་ཆེན་པོ་བདེ་བླག་ཏུ་སྐྱེ་གི་རེད་ཟེར་ཡ་ཅིག་གསལ་པོ་གསུངས་ཡོང་གི་འདུག་ད་རོ། ལེའུ་གཉིས་པ་ནང་ལ་གསལ་པོ་ཡོང་གི་འདུག་འོ་ད་དེ་འདྲ་བྱས་ནས་ཨ་ནི། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་དུས་ཙམ་པ་ནི། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་ལྟ་བ་དེ་རྩལ་དུ་བཏོན་ནས་ཤུགས་རྒྱག་ཡ་དེ་གི་ཁོ་རང་གནད་འགག་གཅིག་དེ་ཡ་དེ་ནང་ལ། ཕན་སེམས་དང་སྙིང་རྗེ་སྐྱེ་ཡ་གི་ཁོ་དེ་གི་རྣམ་དཔྱོད་དེ་གི་ཁོ། དམིགས་བསལ་གྱི་ཁོ་གྲོགས་བྱས་ཡོང་ཡ་ཅིག་རོ། དམིགས་བསལ་གྱི་གྲོགས་བྱེད་ཡ་འབྱུང་དགོས་ས་རེད། མི་དེ་དཔེ་བློ་རྒྱ་ཆེན་པོ་ཆགས་འགྲོ་དགོས་ས་རེད་ད། རེད་བ། འོ་དེ་དཔྱད་པ་བྱས་ད། ང་ཚོ་ད་ལྟ་དེ་ནས་ག་པར་སོང་སོང་། གཉིས་སུ་མེད་པའི་བློ་ནི་གཟུང་འཛིན་གཉིས་སུ་སྣང་བ་མེད་པ་ལ་ཟེར་གྱི་མ་རེད། སྣང་བ་མེད་པ་མིན་གྱི། འགྲེལ་པར་མཐའ་གཉིས་དང་བྲལ་བའི་ཤེས་རབ་ལ་བཤད་ལ། དེ་ཡང་བྱང་སེམས་ཀྱི་མངོན་དུ་འོང་བ་མི་འགལ་ལོ། དེ་འགྲིག་གི་འདུག་ར། ད་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ལ་གོ་འགྲོ་རྒྱུ་རེད། དོན་དམ་པའི་སེམས་བསྐྱེད་ལ་འཆད་པ་ནི་ཤིན་ཏུ་མ་འབྲེལ་ཏེ། གཉིས་སུ་མེད་ལོ། གཉིས་སུ་མེད་ལོ་ཞེས་པའི་ཐོག་མར་ཞུགས་པའི་བྱང་སེམས་ཀྱི་རྒྱུད་པའི་ཤེས་རབ་ཀྱང་སྟོན་དགོས་པས་སོ་བྱས་ཡ། ད་ང་ཚོ་དུ་བ་ཅིག་བཞག་ཤེས་འགྲིག་འདུག་